ཐོག་མར་དེ་རིང་ད་ཐོག་ལ་དབྱིན་སྐད་སློབ་ཚན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ང་ཚོ་སློབ་ཚན་དེ་དྲ་ཐོག་གི་སློབ་ཚན་དང་། དབྱིན་ཇིའི་གི་སྒྲ་གདངས་སློབ་ཚན་བཞི་པ་དེ་ཆགས་ཀྱི་ཡོད། དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་དབྱིན་ཇིའི་གི་གསལ་བྱེད་X། གསལ་བྱེད་ཡི་གེ་X གི་སྒྲ་གདངས་མི་འདྲ་བ་གཉིས་དེ་བཤད་ཡ་ཡིན། དེ་ནས་འདི་གི་སྒྲ་གདངས་དང་པོ་གི་ཀློག་སྟངས་ཅིག་ཡོད་རེད་བ། དེ་ལ་ཅིག་བལྟས་པ་ཡིན་ན། གསལ་བྱེད་ཡི་གེ་X ཚིག་གཅིག་གི་དཀྱིལ་དང་མཐའ་རུ་ཡོད་ཚེ་དེའི་སྒྲ་གདངས་KS ཞེས་ཡོང་ཟེར། ད་KS དེ་ང་ཚོ་སྒྲ་གདངས་སྐབས་སུ་KS བྱས་ནས་ཀློག་དགོས་མ་རེད། ད་འདི་གི་ཀློག་སྟངས་ད་ཁས་ཁས་ཁས་ཞེས་ནས་ཡོང་དགོས་རེད་ད། K དང་S གི་སྒྲ་ཟུར་ཙམ་ཅིག་ཡོང་དགོས་རེད་མ་མགྱོགས་པོ། KS ཁས་ཁས་ཁས་བྱས་ནས་ཡོང་དགོས་རེད། དེ་ནས་ང་ཚོ་འདི་གི་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན་KS གི་སྒྲ་གདངས་ཡོང་སྟངས་ཅིག་ཡོད་རེད་བ། དེ་ནས་དང་པོ་དེ་ལ་box། ད་འདི་གི་KS ཡོང་གི་རེད་ལབ་སོང་། ཁས་ཁས་ལབ། box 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 mix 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 six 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 next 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 text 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 བྱས་ཙང་འདི་གི་X གི་སྒྲ་གདངས་འདི་ལ་ཁས་ཁས་ཁས་བྱས་ནས་ཀློག་དགོས་རེད། བོ་X དེ་མ་རེད། དེ་ལ་X ཁོ་རང་གི་སྒྲ་གདངས་ཅིག་ཡོད་རེད་བ། ད་ཡི་གེ་ཁོ་རང་གི་ཀློག་འོང་དུས་ཙམ་པ། ཚིག་ལ་ཕར་བསྡེབས་ནས་ཀློག་འོང་དུས་ཙམ་པ་ལ་ཁས་ཁས་ཁས་བྱས་ནས་ཡོང་དགོས། boxed mixed six six next text དེ་ནས་ད་འདི་གི་འགྲོ་སྟངས་དེ། ཚིག་གཅིག་གི་དཀྱིལ་དང་མཐའ་རུ་ཡོད་པ་ཡིན་ན་ནི་ཁས་གི་སྒྲ་གདངས་ཡོང་གི་རེད་ལབ་སོང་། ད་འདི་ལ་ཆ་བཞག་པ་ཡིན་ན་འདི་གི་གོང་གི་ཚིག་གསུམ་ལ་ནི་X ཁོ་རང་ཡི་གེ་དང་མཐའ་ལ་འདུག་དེ་ཡི་གེ་མཐའ་མ་འདི་གཉིས་ལ་བལྟས་པ་ཡིན་ན་དཀྱིལ་ལ་འཛུལ་ཏེ་འདུག text དང་next ལ་བལྟས་པ་ཡིན་ན། བྱས་ཙང་ད་དབྱིན་ཇིའི་གི་གསལ་བྱེད་ཡི་གེ་X ཚིག་གཅིག་གི་མཐའ་དང་དཀྱིལ་ལ་ཡོད་པ་ཡིན་ན་ཁོ་གི་ཀློག་སྟངས་དེ་X བྱས་ནས་ཀློག་དགོས་རེད་ལབ་སོང་། ནི་ང་ཚོ་འདི་གི་སྒྲ་གདངས་གཉིས་པ་དེ་གི་འགྲོ་སྟངས་དང་སྒྲ་གདངས་ཁོ་རང་ལ་ཅིག་བལྟས་པ་ཡིན་ན། གསལ་བྱེད་X ཚིག་གཅིག་གི་དཀྱིལ་ལ་ཡོད་ཚེ་དེའི་སྒྲ་གདངས་ཛ་དང་འདྲ་བོ་ཡོད་ཟེར། ད་ང་ཚོ་བོད་ཡིག་གི་ཡི་གེ་ཛ་དང་འདྲ་བོ་ཡོད། ད་དེ་གཅིག་པ་རྩ་བ་ཉིད་ནས་ཡོང་གི་མ་རེད་བ། ད་གོང་ལ་ང་ཚོ་X དེ་ཚིག་གཅིག་གི་མཐའ་དང་དཀྱིལ་ལ་ཡོད་པ་ཡིན་ན་ཁས་ཁས་གི་སྒྲ་གདངས་ཡོང་གི་རེད་ལབ་སོང་། དེ་ལ་ཡང་བསྐྱར་ཡང་ཚིག་གཅིག་གི་དཀྱིལ་ལ་ཡོད་ན་དེ་གི་སྒྲ་གདངས་དཀར་པོའི་ད་ཛི་གི་སྒྲ་གདངས་ཡོང་གི་རེད། ད་ཛ་ཛ་ལབ་ཡ་དེ་ཛ་དང་འདྲ་བོ་ཡོད་རེད། ད་གཅིག་པ་ཡོང་གི་མ་རེད། ད་ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན། exit exit ད་དེ་ལ་exit ལབ་གི་མི་འདུག exit ལབ་ན་ནོར་གོ། བྱས་ད་exit exit exit exam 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 ལབ་ན་ནོར་གོ་ད། exam རོ་ལབ་ན་exam exam exam ཁོ་རང་ལ་འདི་X གི་སྒྲ་དེ་ཛ་དང་འདྲ་བོ་རེད་ད། exit exit exam exam exact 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 བྱས་ཙང་ད་འདི་གི་སློབ་ཚན་འདིའི་ནང་ལ་ང་ཚོ་X གི་སྒྲ་གདངས་གཉིས་དེ་ཚར་བ་བྱས། དེ་ནས་རྣམ་པ་ཚོ་འདི་གི་སྒྲ་གདངས་འདི་གཉིས་ཡག་པོ་ཞིག་སྦྱངས་པ་ཡིན་ན་མ་འོངས་པ་ལ་ནི་X ཡོད་པའི་གི་ཚིག་གཅིག་མཐོང་བ་ཡིན་ན་དེ་གི་སྒྲ་གདངས་མི་འདྲ་གཉིས་ཡོད་པ་དང་གཉིས་དེ་ཁས་ལབ་ཡ་དང་ཛ་གི་སྒྲ་གདངས་དང་འདྲ་བོ་ཡོད་པ་དེ་གཉིས་ཡིན་པ་ཧ་གོ་དགོས་རེད། ནི་ང་ཚོ་འདི་གི་སློབ་ཚན་རྗེས་མ་ནང་ལ་ཨ་ནི་དབྱིན་ཇི་གི་གསལ་བྱེད་Y གི་སྒྲ་གདངས་ཁ་ཤས་ཀྱི་སྐོར་ལ་བཤད་ཡ་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།